བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་རེས་གཟའ་པ་སངས་ཉིན་འདས་པའི་བདུན་ཕྲག་གཅིག་ནང་གི་བོད་དོན་དང་འབྲེལ་བའི་གསར་འགྱུར་ཕྱོགས་བསྡུས་ཞུས་པ་དེ་སྙན་སྒྲོན་ཞུ་གི་ཡིན། ཐེངས་འདིའི་ལས་རིམ་ནང་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལ་དྭགས་མཛད་འཕྲིན་སྐོར་དང་། ད་ག་ནང་བཞིན་ལས་རིམ་འདྲ་མིན་སྒོ་ནས་༸གོང་ས་མཆོག་གི་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་གཟབ་རྒྱས་ཞུས་པ་དང་སྦྲགས། བོད་མི་གནས་ཡུལ་རྒྱལ་ཁབ་སོ་སོའི་གཞུང་མང་དང་ཚོགས་སྒེར་བཅས་ལ་ཐུགས་རྗེ་ཆེ་ཞུ་བའི་ལས་འགུལ་རྒྱ་ཆེ་སྤེལ་གནང་བ་སོགས་སྙན་སྒྲོན་ཞུ་རྒྱུ་ཡོད། བོད་ཀྱི་བརྙན་འཕྲིན་གྱི་གསར་འགྱུར་ལས་རིམ་མུ་མཐུད་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེང་སྐབས་རྒྱ་གར་བྱང་ཕྱོགས་ལ་དྭགས་སུ་མཛད་འཕྲིན་བསྐྱངས་དང་སྐྱོང་བཞིན་ཡོད་པ་དང་། ཁུལ་དེར་ཚེས་པ་6་ཉིན་གང་ཉིད་མཆོག་གི་འཁྲུངས་སྐར་མཛད་སྒོར་དབུ་བཞུགས་མཛད་པ་དང་། ཚེས་པ་10་ཉིན་ཇམ་མུ་ཀ་ཤི་མིར་མངའ་སྡེའི་སྲིད་སྐྱོང་མཆོག་དང་མཇལ་འཕྲད་མཛད་ཡོད་པ་རེད། རེས་གཟའ་ཕུར་བུའི་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་རྒྱལ་ས་གླེ་ནས་ནུབ་ར་བདེ་སྐྱིད་བཀྲ་ཤིས་ཆོས་གླིང་དགོན་པར་ཞབས་སོར་འཁོད་ནས། ད་རིང་གཟའ་པ་སངས་ཉིན་མོར་སེར་སྐྱ་མི་མང་རྣམས་ལ་བློ་སྦྱོང་ཚིག་བརྒྱད་མ་དང་། རྟེན་འབྲེལ་བསྟོད་པའི་བཀའ་ཆོས་བཀའ་དྲིན་སྩལ་ཡོད་པ་རེད། ཆོས་འབྲེལ་དེ་གྲུབ་པའི་རྗེས་སུ་ས་གནས་ཀྱི་ཁ་ཆེ་ལྷ་ཁང་ཞིག་ལ་གནས་གཟིགས་དང་། ཁ་ཆེ་མི་རིགས་དེ་དག་ལ་ཆོས་ལུགས་མཐུན་སྒྲིལ་སོགས་ཀྱི་སྐོར་ལ་བཀའ་སློབ་བཀའ་དྲིན་སྩལ་འདུག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནུབ་ར་ས་ཁུལ་གྱི་མཛད་འཕྲིན་ཡོངས་སུ་གྲུབ་ནས། སང་ཉིན་ཚེས་པ་14་ཉིན་མོར་བསམ་གཏན་གླིང་དགོན་པར་ཆིབས་ཐོན་མཛད་རྒྱུ་དང་། དགོན་པ་དེར་ད་ཐེངས་མཛད་འཕྲིན་གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ལ་དྭགས་དབྱར་ཆོས་ཆེན་མོ་ཐེངས་དྲུག་པ་དེ་ཚོགས་གནང་གི་ཡོད་པ་རེད། ཉེ་ལམ་ཕྱི་ཟླ་7་པའི་ཚེས་པ་6་རེས་གཟའ་པ་སངས་ཉིན་བཞུགས་སྒར་རྡ་རམ་ས་ལ་དང་། ལ་དྭགས་གཉིས་གཙོ་བོར་གྱུར་བའི་བོད་མི་གནས་ཡུལ་འཛམ་གླིང་ས་ཕྱོགས་གང་སར། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་འགྲོ་བ་ལྷ་དང་བཅས་པའི་མགོན་སྐྱབས་དཔུང་གཉེན་དམ་པར་སྐུའི་མཚན་དཔེ་བཞེས་ནས་ཕྱི་ལུགས་ལྟར་དགུང་གྲངས་83་ལ་ཕེབས་པའི་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་དང་། དུས་ཆེན་ཁྱད་པར་ཅན་དེ་དང་སྟབས་བསྟུན། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་བཀའ་ཤག་གི་བཀོད་ཁྱབ་ལམ་སྟོན་འོག་བོད་མི་གནས་སྡོད་བྱེད་སའི་ས་གནས་ཁག་ལ་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་ལས་རིམ་གཏན་འབེབས་ཀྱི་ཆ་ཤས་སུ། སྐུའི་འཁྲུངས་སྐར་ཉིན་མོར་ཡུལ་པ་ཉམ་ཐག་སོགས་ལ་ཟས་དང་ཟ་འབྲུའི་སྦྱིན་གཏོང་དང་བོད་དོན་རྒྱབ་སྐྱོར་བ་རྣམས་ལ་བཀའ་དྲིན་བསམ་ཤེས་ཀྱི་ཐོག་ནས་ཐུགས་རྗེ་ཆེ་ཞུའི་ཕྱག་འཁྱེར་སོགས་ཕུལ་གནང་འདུག། དེ་ཉིན་བཞུགས་སྒར་རྡ་རམ་ས་ལར་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་མཛད་སྒོའི་ཐོག་ཕྱི་ནང་གི་དཔོན་རིགས་ཆེ་ཁག་ལྷན་བཞུགས་ཐོག་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུས་པ་དང་། སྐབས་དེར་དཔལ་ལྡན་བཀའ་སྤྱི་སོ་སོའི་གསུང་བཤད་སྒྲོག་སྦྱང་མཚོན་པའི་སྐུ་མགྲོན་མི་སྣའི་གསུང་བཤད་དང་དཔེ་དེབ་དབུ་འབྱེད་སྲི་ཞུ་ལས་བྱེད་ཁག་ཅིག་ལ་གཟེངས་རྟགས། དེ་བཞིན་བོད་ཀྱི་ཟློས་གར་ཚོགས་པ་གཙོ་བོར་གྱུར་པའི་བཞུགས་སྒར་རྡ་རམ་ས་ལའི་གཡས་གཡོན་གྱི་སློབ་གྲྭ་དང་ཚོགས་སྡེ་སོགས་ནས་གཞས་སྣ་འདྲ་མིན་འཁྲབ་སྟོན་གནང་ཡོད་པ་རེད། དེ་ཉིན་རྒྱ་གར་བྱང་ཕྱོགས་ལ་དྭགས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་མགོན་པོ་གང་ཉིད་མཆོག་གི་འཁྲུངས་སྐར་དུས་ཆེན་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་དང་། མཛད་སྒོའི་ཐོག་མཁན་བླ་སྤྲུལ་དང་ཆབ་སྲིད་མི་སྣ། ཕྱི་ནང་སེར་སྐྱ་མི་མང་སོགས་མི་གྲངས་25000་ཙམ་ལྷན་ཞུགས་གནང་བའི་ཐོག་ནས་སྐུའི་འཁྲུངས་སྐར་དུས་ཆེན་དེ་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་རེད། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་མཆོག་གི་འཁྲུངས་སྐར་སྲུང་བརྩི་ཙམ་མ་ཟད། སྐུའི་འཁྲུངས་སྐར་ལ་འཚམས་འདྲི་ཞུ་མཁན་ཡོངས་ལ་ཐུགས་རྗེ་ཆེ་ཅེས་བཀའ་སྩལ་ཞིང་། གཙོ་ཆེ་ཤོས་མི་རེ་ངོ་རེ་ནས་འཛམ་གླིང་འདི་བཞིན་ཞི་བདེ་ལྡན་པ་ཞིག་ཏུ་བསྐྲུན་རྒྱུར་འགན་འཁུར་བླང་དགོས་པའི་བཀའ་སློབ་ཕེབས་ཡོད་པ་རེད། འཛམ་བུ་གླིང་གི་མི་དུང་ཕྱུར་70འི་བསམ་བློ་ལ་འགྱུར་བ་འགྲོ་ཡ་དེ་འགོ་མི་གཅིག་གིས་བཙུགས་དགོས་རེད་པ། དེ་ང་རང་ཚོ་ཚང་མ་ལོག་གི། ད་འཛམ་བུ་གླིང་ཞི་བདེ་ཟེར་ཡ་དེ་ཞེ་པོ་ཅིག་ཐག་རིང་པོ་རེད། ངས་ག་གེ་བྱེད་ཐུབ་ཀྱི་མ་རེད་བསམ་པའི་བསམ་བློ་དེ་མ་བཞག་བྱས། བསམ་བློ་དེ་མ་བཏང་བྱས། གང་ལྟར་ཅིག་ང་མི་རེད། འཛམ་བུ་གླིང་འདིའི་སྒང་གི་མི་དུང་ཕྱུར་70ནང་གི་མི་གཅིག་ཡིན། ངས་ང་རང་གི་ངོས་ནས་ཅིག་སེམས་ལྷོད་ལྷོད་ཞི་བདེ་ཡོད་པ་བྱམས་བརྩེ་ལྡན་པ་ཅིག་བྱས། ཨེ་ནི་སོ་སོའི་གྲོགས་པོ་ཚོ་ལ་དེ་འདུག་པ། ག་ཞུ་རེད་ཕ་གི། བློ་རོགས་གྲོས་རོགས་ཟེར་ན་མི་འདུག་འོ་ད་གང་ལྟར་བསམ་ཚུལ་དེ་ཕར་འདུག་སྤེལ་འདུག་བྱས་ནས་ད་ཁྱབ་ཡག་ཅིག་བསམ་བློ་བཏང་དགོས་རེད་པ། བྱས་ཙང་ཁྱེད་རང་ཚང་མ་ལ་བསམ་བློ་དེ་གཏོང་ཨ། མཛད་སྒོའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་སྐུའི་འཁྲུངས་སྐར་ལ་འཚམས་འདྲི་ཞུས་པ་དང་། དེ་བཞིན་རྒྱ་གར་གནད་ཡོད་མི་སྣ་རྣམས་ལ་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་དྲན་རྟེན་ཕྱག་རྟགས་ཤིག་ཕུལ་གནང་ཡོད་པ་རེད། མ་ཟད་མཛད་སྒོའི་ཐོག་སླེ་བྱང་སེར་སྐྱ་མང་ཚོགས་ཐུན་མོང་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་ཞུ་ཆེད་དུ་ཆོས་ཀྱི་འཁོར་ལོ་ཞིག་འབུལ་ལམ་ཞུས་ཡོད་པ་རེད། ལ་དྭགས་ནང་པ་དང་ལ་དྭགས་ཁ་ཆེ་རྟ་དབང་སོག་པོ་སོགས་ཀྱི་སྐུ་ཚབ་ནས་ཀྱང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འཁྲུངས་སྐར་འཚམས་འདྲི་ཞུས་པ་དང་། ལ་དྭགས་ཡུལ་མི་དང་ལ་དྭགས་བསོད་ནམས་གླིང་བོད་མི་བཅས་ཀྱིས་སྲོལ་རྒྱུན་གྱི་གཞས་སྣ་འདྲ་མིན་འཁྲབ་སྟོན་གཟིགས་འབུལ་ཞུས་པའི་ཐོག་ནས་སྐུའི་འཁྲུངས་སྐར་དུས་ཆེན་དེ་དགའ་སྟོན་གཟབ་ཞིང་རྒྱས་པ་སྲུང་བརྩི་ཞུས་འདུག། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་བཀའ་ཤག་ནས་སྐུའི་འཁྲུངས་སྐར་དུས་ཆེན་དང་སྟབས་བསྟུན། བཀའ་བློན་རྣམ་པ་ཕྱིའི་རྒྱལ་ཁབ་ཁག་ཏུ་གཞུང་འབྲེལ་འཚམས་གཟིགས་བཀོད་སྒྲིག་གནང་སྟེ། གཙོ་བོ་སྐུའི་འཁྲུངས་སྐར་དུས་ཆེན་གྱི་མཛད་སྒོར་ལྷན་ཞུགས་དང་། དེ་བཞིན་རྒྱལ་ཁབ་སོ་སོའི་གཞུང་མང་དང་ཚོགས་སྒེར་ཡོངས་ལ་ཐུགས་རྗེ་ཆེ་ཞུའི་ལས་འགུལ་ཐོག་དབུ་བཞུགས། དེ་བཞིན་ས་གནས་སོ་སོའི་བོད་མི་སོགས་ཐུག་འཕྲད་བཅས་གནང་བཞིན་ཡོད་པ་རེད། གཞུང་འབྲེལ་ཕྱོགས་ཕེབས་ཀྱི་ལས་རིམ་འདིའི་འོག་དཔལ་ལྡན་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་སུད་སི་དང་ཨོ་སི་ཀྲེ་ལི་ཡ། དབྱིན་ཡུལ་བཅས་སུ་འཚམས་གཟིགས་གནང་དང་གནང་བཞིན་ཡོད་པ་རེད། ལྷག་པར་སུད་སི་ནང་སུད་སི་བོད་རིགས་ཚོགས་པ་ནས་གོ་སྒྲིག་ཞུས་པའི་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་མཛད་སྒོ་དང་སུད་སི་ཐུགས་རྗེ་ཆེ་ཞུའི་ལས་རིམ་ལ་ལྷན་ཞུགས་གནང་ཡོད་པ་རེད། གཞན་ཡང་བཀའ་བློན་མཆོག་གིས་སུད་སི་གྲོང་ཁྱེར་ཛུ་རིག་སོགས་སུ་གྲོས་ཚོགས་འཐུས་མི་དང་། མཉམ་འབྲེལ་རྒྱལ་ཚོགས་ཀྱི་མི་སྣ་ཁག་ཅིག་མཇལ་འཕྲད་ཀྱིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་སྐོར་དང་། དེའི་ནང་ནས་ཆོས་དད་རང་དབང་གི་གནས་སྟངས་སོགས་དང་འབྲེལ་བའི་བོད་དོན་ཞུ་སྐུལ་གནང་འདུག། ཡང་དཔལ་ལྡན་ནང་སྲིད་བཀའ་བློན་གོ་ལ་ཚང་བསོད་ནམས་སྟོབས་རྒྱལ་མཆོག་ཁེ་ན་ཌ་དང་ཨ་རིའི་ཤར་ཕྱོགས་ཁུལ་དུ་འཚམས་གཟིགས་གནང་དང་གནང་བཞིན་ཡོད་པ་རེད། ལྷག་པར་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་ནིའུ་ཡོག་དང་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པའི་གོ་སྒྲིག་འོག་སྐུའི་འཁྲུངས་སྐར་དུས་ཆེན་གྱི་མཛད་སྒོར་ལྷན་ཞུགས་དང་། གྲོང་ཁྱེར་བོ་སི་ཊོན་དང་ཝ་ཤིང་ཊོན་ཌི་སི། ཝར་མོན་ཊ་མངའ་སྡེ། མེ་ས་ཆུ་སེ་ཊི་མངའ་སྡེའི་གྲོང་ཁྱེར་ཨེམ་ཧར་སི་སོགས་སུ་ཕེབས་ཏེ། བོད་དོན་དང་འབྲེལ་བའི་མི་སྣ་ཁག་མཇལ་འཕྲད་དང་ས་གནས་བོད་མི་ཚོར་ཐུག་འཕྲད་བཅས་གནང་ཡོད་པ་རེད། ཡང་དཔལ་ལྡན་བདེ་སྲུང་བཀའ་བློན་བླ་བྲང་འཕགས་པ་ཚེ་རིང་མཆོག་གིས་ནིའུ་ཛི་ལན་དང་ཨོ་སི་ཀྲེ་ལི་ཡ་རྒྱལ་ཁབ་གཉིས་སུ་བོད་མི་གནས་སྡོད་ས་གནས་ཁག་ལ་འཚམས་གཟིགས་གནང་ཡོད་པ་རེད། བདེ་སྲུང་བཀའ་བློན་མཆོག་དང་དྲུང་ཆེ་རྣམ་གཉིས་སིད་ནི་དང་ནིའུ་ཁ་སིལ་བོད་རིགས་ཚོགས་པ་སོ་སོས་གོ་སྒྲིག་ཞུས་གནང་བའི་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་མཛད་སྒོ་དང་། དེ་བཞིན་ཨོ་སི་ཀྲེ་ལི་ཡའི་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་ལས་འགུལ། ཨོ་སི་ཀྲེ་ལི་ཡར་བོད་མི་གཞིས་སྤོ་བྱས་ནས་ལོ་ངོ་20་ཐམ་པ་ཕྱིན་པའི་བཀའ་དྲིན་རྗེས་དྲན་གྱི་ཉིན་མོ་བཅས་དུས་ཆེན་གསུམ་འཛོམས་ཀྱི་མཛད་སྒོའི་ཐོག་ལ་ལྷན་ཞུགས་གནང་ཡོད་པ་རེད། ཡང་དཔལ་ལྡན་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་ཐའེ་ཝན་དང་ཉི་ཧོང་གཉིས་སུ་ཕེབས་གནང་སྟེ། རྒྱལ་ས་ཐའེ་པེ་དང་ཀྲོ་ཀིའོ་སོགས་སུ་བོད་དོན་རྒྱབ་སྐྱོར་བ་གྲོས་ཚོགས་འཐུས་མི་སོགས་མཇལ་འཕྲད་ཀྱིས་ཐུགས་རྗེ་ཆེ་ཞུ་བ་ཙམ་དུ་མ་ཟད། འཕྲོད་བསྟེན་དང་འབྲེལ་བའི་སྡེ་ཚན་ལ་ཆེད་ཕེབས་ཀྱིས་འབྲེལ་ཡོད་མི་སྣ་དང་ལྷན་བཙན་བྱོལ་བོད་མིའི་འཕྲོད་བསྟེན་གནས་སྟངས་ཡར་རྒྱས་གཏོང་ཐབས་ཐོག་ལ་བཀའ་བསྡུར་བྱུང་འདུག། ལྷག་པར་དུ་ཉི་ཧོང་སྐུ་ཚབ་དོན་ཁང་གི་གོ་སྒྲིག་འོག་ཉི་ཧོང་རྒྱལ་ས་ཀྲོ་ཀིའོ་ནང་སྐུའི་འཁྲུངས་སྐར་དུས་ཆེན་གྱི་མཛད་སྒོར་ལྷན་ཞུགས་གནང་བ་དང་། སྐབས་དེར་སྐྱབས་རྗེ་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་དང་ཉི་ཧོང་གྲོས་ཚོགས་འཐུས་མི་སོགས་ལྷན་ཞུགས་གནང་འདུག། མ་ཟད་སྐུའི་འཁྲུངས་སྐར་སྲུང་བརྩི་དང་འབྲེལ་ཉ་ཁྲི་ཚོ་ཁ་ཤས་ཚེ་ཐར་གྱིས་དགེ་བའི་བྱ་བ་ཡང་བསྒྲུབས་ཡོད་པ་རེད། དཔལ་ལྡན་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་ཧྥ་རན་སི་དང་སྦེལ་ཇི་ཡམ། ནེ་དར་ལེན་ཌི། སི་པེན་བཅས་སུ་ཕེབས་གནང་ཡོད་པ་རེད། བཀའ་བློན་མཆོག་ཧྥ་རན་སི་རྒྱལ་ཡོངས་གྲོས་ཚོགས་འོག་མའི་ཚོགས་ཁང་ནང་གོ་སྒྲིག་ཞུས་པའི་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་དུས་ཆེན་གྱི་མཛད་སྒོར་ལྷན་ཞུགས་གནང་ཡོད་པ་རེད། སྐབས་དེར་བཀའ་བློན་མཆོག་གིས་ཐེངས་འདིར་བོད་མིའི་སྒྲིག་འཛུགས་ནས་2018་ལོ་འདི་བཞིན་ཐུགས་རྗེ་ཆེ་ཞུའི་ལོར་སྲུང་བརྩི་ཞུ་བཞིན་ཡོད་སྐོར་ངོ་སྤྲོད་དང་སྦྲགས། ཧྥ་རན་སི་གཞུང་མང་གཉིས་ནས་ད་བར་བོད་ཀྱི་གནད་དོན་ཐོག་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུས་འདུག། སྐུའི་འཁྲུངས་སྐར་དུས་ཆེན་གྱི་ཉིན་མོ་ཁྱད་པར་ཅན་དེའི་སྐབས། རྒྱ་གར་བཙན་བྱོལ་བོད་མིའི་གཞིས་ཆགས་ཁག་ལ་བོད་མི་ཚོས་ས་གནས་དཔོན་རིགས་ཁག་གདན་ཞུའི་ཐོག་༧གོང་ས་མཆོག་སྐུ་ཚེ་ཡུན་དུ་བརྟན་པའི་ཆེད་དུ་ཆོས་ཕྱོགས་ཀྱི་བྱ་བ་གཙོ་བོ་གྱུར་བའི་གཞས་སྣ་འཁྲབ་སྟོན་གཟིགས་འབུལ་སོགས་གནང་བ་མ་ཟད། སྐུའི་འཁྲུངས་སྐར་ཉིན་མོ་དང་སྟབས་བསྟུན་ཡུལ་པ་ཉམ་ཐག་དང་བཀྲེས་སྐོམ་གྱིས་མནར་བ་རྣམས་ལ་ཟས་དང་བཟའ་འབྲུ་སྦྱིན་གཏོང་གི་དགེ་བའི་བྱ་བ་ཡང་རྒྱ་མི་ཆུང་བ་ཞིག་བསྒྲུབས་ཡོད་པ་རེད། དེ་ཉིན་རྒྱ་གར་བྱང་ཕྱོགས་ཀུ་ལུ་དཔལ་རབ་གླིང་ས་གནས་འགོ་འཛིན་ལས་ཁུངས་དང་དྭགས་པོ་བཤད་སྒྲུབ་གླིང་དགོན་པ། བོད་མི་གཞུང་འབྲེལ་མིན་པའི་ཚོགས་པ་སོགས་ཟུང་འབྲེལ་སྒོ་ནས། ཀུ་ལུ་རྒྱ་གར་ས་གནས་གཞུང་གི་སྨན་ཁང་དུ་སྨན་ཁང་གི་འགོ་ལས་ཡོངས་དང་ནད་པ་དང་ནད་རོགས་བཅས་པར་ཞལ་ལག་དང་ཆབ་མངར་སོགས་བགོ་འགྲེམས་ཞུས་ཡོད་པ་མ་ཟད། སྨན་ཁང་དེར་བོད་མི་25་གི་ཁྲག་གི་སྦྱིན་པ་ཡང་བཏང་ཡོད་པ་རེད། ཉིན་དེར་བཞུགས་སྒར་རྡ་རམ་ས་ལར་རྡ་རམ་ས་ལ་ས་གནས་འགོ་འཛིན་ལས་ཁུངས་དང་ཧིན་བོད་མཛའ་འབྲེལ་ཚོགས་པ། རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་བཅས་ཐུན་མོང་གི་གོ་སྒྲིག་འོག་ཕྱི་ནང་མི་རིགས་ཀྱི་ཆེད་དུ་རིན་མེད་བརྟག་དཔྱད་དང་སྨན་སྦྱིན་གྱི་ལས་རིམ་བཅས་གོ་སྒྲིག་གནང་ཡོད་པ་རེད། ཐེངས་འདིར་བལ་ཡུལ་དུ་ཡུལ་དེའི་སྲིད་གཞུང་ནས་རྒྱ་ནག་གི་གནོན་ཤུགས་དམ་དྲག་ཇི་ལྟར་ཡོད་མིན་ལ་མ་ལྟོས་པར། དེ་སྔ་དང་མི་འདྲ་བར་ཞི་འཇམ་ལྷིང་འཇགས་ཐོག་བལ་ཡུལ་ཇོ་ལ་ཁའི་བསམ་གྲུབ་གླིང་གཞིས་ཆགས་སུ་སྐུའི་འཁྲུངས་ལྷ་དབྱར་གསོལ་གྱི་སྐལ་བཟང་དགའ་སྟོན་ཉིན་མོར་ཕྱི་ནང་ཚོགས་སྡེ་ཁག་གི་སྐུ་མགྲོན་རྣམ་པ་གདན་ཞུའི་ཐོག་བོད་མིའི་སྲོལ་རྒྱུན་གྱི་གཞས་སྣ་དང་གླུ་གར་གྱི་མཆོད་དབྱངས་གཟིགས་འབུལ་བཅས་ཀྱི་ལམ་ནས་སྲུང་བརྩི་གཟབ་རྒྱས་ཞུས་ཐུབ་པ་བྱུང་འདུག། ཡང་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་ལས་རིམ་དུ་རྒྱ་གར་བྱང་ཤར་ཤི་ལོང་གྲོང་ཁྱེར་ནང་མེ་གྷ་ལ་ཡའི་མངའ་སྡེའི་སྲིད་སྐྱོང་སྐུ་ཞབས་གངྒཱ་པྲ་སཱད་མཆོག་དང་། མངའ་སྡེ་སྤྱི་ཁྱབ་བློན་ཆེན་སྐུ་ཞབས་ཀོན་རེཌ་སང་མ་མཆོག་རྣམ་གཉིས་ལ་ཆོས་ཀྱི་འཁོར་ལོ་རེ་ཕྱག་རྟགས་སུ་ཕུལ་གནང་འདུག། བྱང་ཕྱོགས་སིམ་ལ་རུ་བོད་མིའི་སྒྲིག་འཛུགས་ཀྱི་སིམ་ལ་སྤྱི་ཁྱབ་ཀྱི་སྣེ་ཁྲིད་འོག་ཧི་མ་ལ་ཡ་པ་རི་ཝར་ཞེས་པའི་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་དང་སིམ་ལ་གཞིས་ཆགས་ཀྱི་ལས་སྣེ་བཅས་ཧི་མ་ཅལ་མངའ་སྡེའི་སྲིད་སྐྱོང་ལས་ཁུངས་སུ་ཆེད་བཅར་གྱིས་ཧི་མ་ཅལ་མངའ་སྡེའི་སྲིད་སྐྱོང་སྐུ་ཞབས་ཨ་ཅཱརྱ་དེབ་རཱཐ་མཆོག་ལ་ཆོས་ཀྱི་འཁོར་ལོ་ཞིག་ཀྱང་ཕུལ་གནང་འདུག། དེ་ཉིན་ཧིན་བོད་མཛའ་འབྲེལ་ཚོགས་པ་སོགས་རྒྱ་གར་བོད་དོན་རྒྱབ་སྐྱོར་བ་རྣམས་ནས་ཀྱང་ས་གནས་སོ་སོར་གང་ཐུབ་ཀྱིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་གཟབ་རྒྱས་ཞུས་འདུག། ཕྱོགས་མཚུངས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་རྒྱལ་སྐུ་ཚབ་དོན་གཅོད་ལས་ཁུངས་ཁག་ནས་ས་ཁོངས་སོ་སོའི་ནང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་གྲངས་83་ལ་ཕེབས་པའི་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་གཟབ་རྒྱས་ཞུས་པ་དང་མཉམ་དུ། ཁོངས་སོ་སོས་བོད་དོན་རྒྱབ་སྐྱོར་བ་གདན་ཞུའི་ཐོག་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་ལས་འགུལ་རྒྱ་ཆེ་སྤེལ་གནང་ཡོད་པ་རེད། ཨུ་རུ་སུ་རྒྱལ་ས་མོ་སི་ཀོ་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་གུས་དང་། བོད་དོན་རྒྱབ་སྐྱོར་བ་སོགས་མི་ཚོགས་ཕོན་ཆེ་འདུ་འཛོམས་ཐོག་དུས་ཆེན་དེ་བཞིན་སྲུང་བརྩི་འདི་ལྟར་ཞུས་འདུག། Далай-лама, он не просто དབྱིན་ཡུལ་ཆ་བཞག་ན་རྒྱལ་ས་ལོན་ཌོན་ནང་དེ་སྔ་1959ལོར་ཡུལ་དེར་བོད་དོན་རྒྱབ་སྐྱོར་ཚོགས་པ་དང་བོད་མིའི་ངལ་སེལ་ཐེབས་རྩ་གསར་འཛུགས་གནང་ས། ད་ཡོད་Buddhist Society་ཞེས་པའི་བོད་དོན་དང་འབྲེལ་བའི་དམིགས་བསལ་གྱི་ས་ཆ་དེར་སྐུའི་འཁྲུངས་སྐར་གྱི་དགའ་སྟོན་སྲུང་བརྩི་དང་སྟབས་བསྟུན། དབྱིན་ཡུལ་ཐུགས་རྗེ་ཆེ་ཞེས་པའི་ལས་འགུལ་གོ་སྒྲིག་གནང་འདུག། ཡང་ལྷོ་ཨ་ཧྥེ་རི་ཀའི་ནང་སྐུའི་འཁྲུངས་སྐར་མཛད་སྒོའི་ཐོག་གྲོས་ཚོགས་འཐུས་མི་དང་། ཁུལ་དེའི་ནང་པའི་ཆོས་ཚོགས་ཀྱི་ཚོགས་མི། བོད་མི་གྲོགས་པོ་སོགས་མཉམ་འཛོམས་ཐོག་སྐུའི་འཁྲུངས་སྐར་དུས་ཆེན་དང་ཐུགས་རྗེ་ཆེ་ཞུའི་ལས་འགུལ་མཉམ་སྤེལ་གནང་འདུག། དེ་བཞིན་ལྷོ་ཨ་མི་རི་ཀའི་བྷ་ར་ཟིལ་དུའང་དེ་ལྟར་གང་ལེགས་སྲུང་བརྩི་ཞུས་འདུག། དེ་ཉིན་རྒྱལ་ས་ལྡི་ལིར་དེ་སྔ་1959ལོའི་སྤྱི་ཟླ་3པའི་ཚེས་པ་31ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་དུ་བཙན་བྱོལ་ལ་ཕེབས་སྐབས། ས་མཚམས་སུ་གཞུང་འབྲེལ་སྣེ་ལེན་ཞུ་མཁན་ཁོངས་སུ་ཡོད་པའི་རྒྱ་གར་གྱི་ཆབ་སྲིད་མི་སྣ་ཟུར་པ་སྐུ་ཞབས་པདྨ་ཤྲི་ཧར་མན་དར་སིང་ལགས་སྐུ་མགྲོན་གཙོ་བོར་གདན་ཞུ་དང་ཁོང་ལ་ཆོས་ཀྱི་འཁོར་ལོ་ཞིག་ཕྱག་རྟགས་སུ་ཕུལ་གནང་འདུག། སྐབས་དེར་རྒྱ་གར་གྱི་ཆབ་སྲིད་མི་སྣ་དང་ཚོང་པ། གསར་འགོད་པ། རྒྱ་གར་གཞུང་ཚབ་ལས་ཐོག་སོགས་མི་སྣ་ཆེ་ཁག་མང་དག་ཞིག་གདན་ཞུའི་ཐོག་སྐུའི་འཁྲུངས་སྐར་དུས་ཆེན་དེ་སྲུང་བརྩི་གཟབ་རྒྱས་ཞུས་འདུག། ཡང་གཟའ་འཁོར་འདིའི་ནང་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཚན་པའི་གོ་སྒྲིག་འོག་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཉེ་འགྲམ་དུ་ཡོད་པའི་བོད་ཀྱི་འགྲེམས་སྟོན་ཁང་དུ། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་གི་དྲུང་ཆེ་ཟུར་པ་རྣམ་རྒྱལ་ལྷ་མོ་སྟག་ལྷ་མཆོག་གིས་བརྩམས་གནང་བའི་བོད་ཀྱི་ཆས་གོས་དང་རྒྱན་ཆ་ཞེས་པའི་དཔེ་དེབ་ཞིག་དབུ་འབྱེད་གནང་ཡོད་པ་རེད། དཔེ་དེབ་འདིའི་ནང་བོད་ཆོལ་ཁ་གསུམ་གྱི་ཆས་གོས་ཙམ་དུ་མ་ཟད། གཞུང་ཞབས་རྣམ་པའི་ཆས་གོས་སོགས་ཀྱི་འགྲེལ་བརྗོད་པར་རིས་དང་བཅས་པ་བཀོད་གནང་འདུག། སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་གི་ཚོགས་མི། སྤྱི་འཐུས་པད་མ་འབྱུང་གནས་ལགས་དང་སྤྱི་འཐུས་ཀུན་དགའ་བསོད་སྟོབས་ལགས་རྣམ་གཉིས་ནས། ཐེངས་འདིར་རྒྱ་གར་བྱང་ཤར་ཁུལ་དུ་བློན་ཆེན་ལས་ཟུར་རྣམ་པ་དང་སྲིད་དོན་ཚོགས་པ་འདྲ་མིན་གྱི་གྲོས་ཚོགས་འཐུས་མི་སོགས་དང་མཇལ་འཕྲད་ཀྱིས་བོད་དོན་ཞུ་སྐུལ་གནང་བཞིན་ཡོད་པ་རེད། དེ་ཡང་ཕྱི་ཚེས་5ཉིན་ཁུལ་དེའི་ཨ་སམ་མངའ་སྡེའི་ནང་ལས་རིམ་འགོ་འཛུགས་གནང་བ་དང་། མངའ་སྡེ་དེའི་ནང་ཉིན་གྲངས་བཞིའི་རིང་སྤྱི་འཐུས་རྣམ་གཉིས་ཀྱིས་ཨ་སམ་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་གཙོ་བོར་གྱུར་པའི་མངའ་སྡེའི་འཕྲུལ་གློག་བློན་ཆེན་མཆོག། མངའ་སྡེའི་ཚན་རིག་དང་བཟོ་རིག་བློན་ཆེན། ད་ག་ནང་བཞིན་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཟུར་པ་སོགས་དང་མཇལ་འཕྲད་གནང་འདུག། ཕྱོགས་མཚུངས་ཨ་སམ་མངའ་སྡེའི་གཞུང་འཛིན་ཚོགས་པ་BJP་སྲིད་དོན་ཚོགས་པའི་དྲུང་ཆེ་དང་། མངའ་སྡེའི་ཕྱོགས་འགལ་ཚོགས་པའི་ཚོགས་གཙོ། གཞན་ཡང་རྒྱ་གར་གྱི་དབུས་དང་མངའ་སྡེ་གཉིས་ཀྱི་གྲོས་ཚོགས་འཐུས་མིའི་ལས་ཐོག་དང་ཟུར་པ་སོགས་ཆབ་སྲིད་མི་སྣ་མང་དག་ཞིག་དང་ཡང་མཇལ་འཕྲད་ཀྱིས་བོད་དོན་ཞུ་སྐུལ་གནང་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བཞིན་ཡོད་པས། ཉིན་རེ་ཉིན་རེ་གནས་ཚུལ་ཁག་གཤམ་ལ་འཁོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད།